ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་སྒྲ་རམ་ཡིན་གྱི་ཡུ་ཊུབ་ཀྱི་གྲྭ་ས་ལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་ང་ཚོ་འདི་ནས་སྤྱིར་བཏང་འདི་སློབ་ཚན་འདི་ཉི་མ་ཁྲིད་ཚར་རྒྱུ་རེད། ད་རྐྱེན་ག་འགྲོ་རེ་ཁྲིད་ན་ང་ཚོ་ཡུ་ཊུབ་ནང་གི་ད་བརྙན་ཐུང་ཚོ་ལ་བར་བར་ལ་འདྲ་མེད་པ་འདི་འདྲ་ཆགས་འདུག་བྱས་ཙང་ངས་དེ་ཚོ་བསྐྱར་ཁྲིད་ཅིག་བྱེད་ཀྱི་ཡིན། དེ་འདི་སློབ་ཚན་འདི་ཉི་མ་ཁྲིད་ཚར་རྒྱུ་རེད་གང་ལྟར། ད་དེ་རིང་གི་ང་ཚོ་འདི་ནང་ནས་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཟེར་བ་ཡིན་ན། དབྱངས་ཡིག་ད་དེའི་སྔོན་ལ་ང་ཚོ་གི་སློབ་ཚན་འདི་གཉིས་ཀྱི་ནང་ལ་གསལ་བྱེད་ཀྱི་ཡི་གེ་དང་དབྱངས་ཀྱི་ཡི་གེ་ཟེར་ན་དབྱངས་ཀྱི་ད་དབྱངས་ཡིག་རིང་ཐུང་ཚང་མ་ངོ་སྤྲོད་བྱས་ཚར་བ་རེད། ད་དེ་རིང་གི་འདི་ནང་ལ་ང་ཚོ་གི་དབྱངས་དང་པོ་ཨེ་གི་ཨེ་རིང་བའི་གི་དབྱངས་དེ་ངོ་སྤྲོད་ཞུ་ཡ་ཡིན། ཨེ་རིང་བའི་གི་དབྱངས་དེ་ག་དུས་ག་དུས་བེད་སྤྱོད་གཏང་དགོས་ཀྱི་རེད། ད་སྤྱིར་བཏང་ང་ཚོ་གི་འདི་འདྲའི་འགྲོ་བཞིན་འདྲ་བ། ཡི་གེ་འདི་འདྲ་ཞིག་མཐོང་གི་རེད་བ། འདི་འདྲ་ཞིག་དང་། འདི་འདྲ་མ་རེད། ཡི་གེ་འདི་འདྲ་རོ་ཞིག་རེད་བ། ཡི་གེ་འདི་འདྲ་རོ་གཅིག་བྱས། འདི་འདྲ་རོ་ཞིག་གཉིས་མཐོང་གི་རེད་བ། ད་ཡི་གེ་འདི་གཉིས་ཆ་ལ་ལྟ་ན། ཨི་འདི་འཐེབ་པ་ཞིག་ཡོད་རེད། ཨི་ཅིག་འཐེབ་པ་ཡོད་རེད་བ། ཨ་ནི་གཞན་དག་ཚང་མ་འདྲ་བོ་འདྲ་བོ་རེད་ད། འདི་གསུམ་ཆ་དེ་རང་འཇགས་རེད་དོ། འདྲ་བོ་འདྲ་བོ་རེད་དོ། ཡིན་ན་ཡང་སྒྲ་འགྱུར་འགྲོ་གི་ཡོད་རེད། ད་དེ་རིང་གི་ང་ཚོ་གི་སློབ་ཚན་འདིའི་ནང་ལ་ག་རེ་བྱེད་ཀྱི་ཟེར་ན། འོ་འདིའི་སྐོར་ལ་ནི་གཙང་མ་ཆགས་འགྲོ་གི་རེད། ག་དུས་ཨེ་དེ་ལ་ང་ཚོ་གི་ཨེ་དེ་ལ་ཡི་གེ་དེ་ག་རང་ཡིན་པ་ལ་འདི་ལ་སྒྲ་སྣ་ཁ་གཉིས་ཡོད་རེད་བ། ཨེ་ཟེར་ཡ་ཅིག་དང་ཨེ་ཟེར་ཡ་གི་སྒྲ་སྣ་ཁ་གཉིས་ཡོད་རེད། ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོ་གི་ཨེ་ཟེར་ནས་ཨེ་རིང་བའི་གི་དབྱངས་རིང་བ་དེ་ག་དུས་བེད་སྤྱོད་གཏང་དགོས་ཀྱི་རེད། ག་འདྲ་ག་འདྲ་ཡི་གེ་ནང་ལ་ག་འདྲའི་སྐབས་སུ་ནི་ཁྱེད་རང་བེད་སྤྱོད་གཏང་དགོས་ཀྱི་རེད། དཔེར་ན་ཡི་གེ་འདི་འདྲ་གཉིས་ཀྱི་ནང་ལ་འདི་ནང་ལ་ཡང་ཟེར་ཨེ་ཀློག་དགོས་རེད་པས་ཨེ་ཀློག་དགོས་རེད། འདི་ནང་ལ་ཨེ་ཀློག་དགོས་རེད་པས་ཨེ་ཀློག་དགོས་རེད་ཟེར་ན་ནི་ག་འདྲ་བྱས་ནས་ཧ་གོ་དགོས་རེད་ཟེར་ཡ་གི་འདི་ངོ་སྤྲོད་ཞུ་ཡ་དེ་ཡིན། ད་ཁྱེད་རང་གིས་དང་པོ་དབྱངས་ཡིག་གི་སྒྲ་གདངས་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། དབྱངས་ཡིག་གི་སྒྲ་གདངས་དེ་ཁྱེད་རང་ཤེས་ཀྱི་མེད་པ་ཡིན་ན་ཁ་སང་ང་ཚོ་གི་སློབ་ཚན་ཁྲིད་ཚར་བ་རེད། དབྱངས་ཡིག་གི་སྒྲ་གདངས་དེ་འདི་ཐོག་ལ་ཡོད་རེད། ལྟ་རོགས་བྱེད། ད་དེ་རིང་གི་ནང་ལ་ང་ཚོ་གི་དབྱངས་ཡིག་གི་སྒྲ་གདངས་སློབ་ཚན་ཁྲིད་ཡ་དེ་མ་རེད། དབྱངས་ཡིག་ནང་གི་ག་རེ་ཟེར་ན་དབྱངས་ཡིག་ཨེ་རིང་བའི་གི་ཐོབ་ཐང་ཨེ་རིང་བ་ག་དུས་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཟེར་ཡ་གི་འདིའི་སྐོར་ལ་རེད་མ་གཏོགས་སྒྲ་གདངས་ཀྱི་སློབ་ཚན་དེ་མ་རེད། སྒྲ་གདངས་ཀྱི་སློབ་ཚན་དེ་ང་ཚོ་སྦྱངས་ཚར་བ་རེད། ད་དང་པོ་འདི་ཨེ་རིང་བའི་གི་སྒྲ་གདངས་དེ་ཁྱེད་རང་གིས་ཤེས་ཤེས་སྒང་ལ་ནི་སློབ་ཚན་འདི་སྦྱང་གི་ཡོད་རེད་མ་གཏོགས་པའི་དང་པོ་ཨེ་རིང་བ་དང་ཐུང་བ་ཟེར་ཡ་གི་ཨེ་དེ་ལ་ཡི་གེ་དེ་ག་རང་ཨེ་ཡིན་པ་ལ་འདི་ལ་སྒྲ་རིང་ཐུང་ཨེ་ཟེར་ཡ་ཅིག་དང་ཨེ་ཟེར་ཡ་ཅིག་རིང་ཐུང་གཉིས་ཡོད་བ་ཟེར་ནས་ཧ་གོ་གི་མེད་པ་ཡིན་ན་འདི་སློབ་ཚན་འདི་ཁྱེད་རང་ཉན་པ་ཡིན་ན་ཕན་ཐོགས་ཀྱི་མ་རེད། དང་པོ་ཁྱེད་རང་དབྱངས་རིང་ཐུང་གི་སློབ་ཚན་འདི་ངེས་པར་དུ་སྦྱང་དགོས་ཡོད་རེད། ད་དེ་རིང་གི་འདི་སློབ་ཚན་འདི་ང་ཚོས་ཨེ་ཟེར་ཡ་གི་རིང་བ་གི་ཐོབ་ཐང་དེ་རེད་བ། ད་སྤྱིར་བཏང་གི་དབྱངས་རིང་ཐུང་གི་ཁྲིམས་ཅིག་ཡོད་རེད། དབྱངས་གཅིག་མ་གཏོགས་མེད་པ་ཡིན་ན་འདི་ལ་འདི་ག་རེ་ཟེར་ན་དབྱངས་མང་ཆེ་ཐུང་བ་འགྲོ་གི་རེད་ཟེར་ཡ་དང་། ཨ་ནི་ཚིགས་བཅད་གཅིག་གི་ཚིགས་བཅད་ནང་ལ་བཤད་དགོས་པ་རེད་བ། ཚིག་ནང་ལ་བཤད་ཀྱི་ཡོད་མ་རེད། ད་ཚིགས་བཅད་གཅིག་གི་ཚིགས་བཅད་གཅིག་གི་ནང་ལ་དབྱངས་གཅིག་ལས་མེད་པ་ཡིན་ན་དབྱངས་དེ་དབྱངས་ཐུང་བ་ཀློག་དགོས་ཀྱི་ཡོད་རེད། ཚིགས་བཅད་གཅིག་གི་ནང་ལ་དབྱངས་གཉིས་ཡོད་པ་ཡིན་ན། གཉིས་དང་དེ་ལས་མང་བ་གཉིས་འགྲོ་ཡོད་པ་ཡིན་ན་འདི་ལ་དབྱངས་དེ་དབྱངས་རིང་ང་ཀློག་དགོས་རེད། དབྱངས་དང་པོ་དེ་དབྱངས་རིང་ང་ཀློག་དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བྱས་ནས་བཞག་ཡ་རེད་ཟེར་ན་འདི་རྨང་གཞི་རྩ་བའི་གི་ཁྲིམས་དེ་རེད། ད་འདི་ནི་རིམ་པས་བཞིན་དུ་ངོ་སྤྲོད་ཞུ་གི་ཡིན་རེད་བ། འདི་ཁྲིམས་དང་པོ་དེ་ཁྲིམས་དང་པོ་དང་འདི་གཉིས་པ་གཉིས་དེ་ཡི་གེ་མི་འདྲ་རེད་མ་གཏོགས་པའི་ཁྲིམས་རང་འཇགས་གཅིག་པ་རེད། ག་རེ་ཟེར་ན། ཚིགས་བཅད་གཅིག་གི་ནང་ལ་དབྱངས་གཉིས་ཡོད་པ་ལ་དབྱངས་ཡིག་དང་པོ་དེ་སྒྲ་གདངས་རིང་ང་ཀློག་དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བྱས་ནས་བཞག་ཡ་ཡོད་སློབ་ཚན་དེ་རེད། ད་དཔེར་ན་འདི་ནང་ལ་ATE རེད་བ། འདི་ད་ལྟ་དབྱངས་གཉིས་འདུག་བ། དང་པོ་དེ་A དེ་དབྱངས་བྱས། འདི་ལ་ཁྲིར་འདི་མིང་གཞི་རེད་བ། ཁོན་སོ་ནན་ཟེར་གི་རེད་བ། ཨ་ནི་E དེ་ཡང་དབྱངས་རེད་བ། ད་དེ་འདྲའི་གི་ཚིག་གཅིག་ནང་ལ་ཡིན་ན་ཚིག་དེ་ཚིགས་བཅད་གཅིག་ཅན་གྱི་ཚིག་རེད། དེ་འདྲ་རེད། ཁྱེད་རང་གི་དབྱངས་དང་པོ་དེ་དབྱངས་རིང་ང་ཀློག་བྱས། དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བྱས་ནས་བཞག་ཡ་རེད་ལ་རེད། ད་དབྱངས་དང་པོ་དེ་དབྱངས་རིང་ང་ཀློག་ཟེར་དུས་དབྱངས་དང་པོ་དེ་ཡི་གེ་དེ་ག་རེ་འདུག་ཨེ་ཟེར་ཡ་དེ་རེད་འདུག་བ། ཨེ་དེ་དབྱངས་རེད། འདི་གི་སྒྲ་གདངས་རིང་བ་ག་རེ་ཟེར་ན་ཨེ་ཟེར་གི་རེད། ད་ཨེ་གི་ད་འདི་ཁོ་རང་དང་པོ་ནས་ཁོ་རང་ཡི་གེ་འགོ་བཙུགས་དུས་ནས་ཁོ་རང་དབྱངས་ཀྱི་འགོ་བཙུགས་ཡོད་དུས་ཨེ་ཟེར་ནས་འགྲོ་ཡ་རེད། འདི་ལ་རྗེས་འཇུག་ཁྲི་ཁྲི་ཟེར་ནས་ཁྲི་གི་མཚམས་བཞག་ཡ་དེ། རྗེས་འཇུག་ཟེར་དུས་ང་ཚོ་སྒྲ་མཚམས་བཞག་བྱས་དེ་ལ་རྗེས་འཇུག་ཟེར་གི་རེད་བ། ཨེཊ། ད་དེ་འདྲ་ཞིག་ཀློག་པ་ཡིན་ན་ཨེཊ་ལབ་ནས་ཀློག་ཡ་ཡོད་མ་རེད། རེད་བ། ཨེཊ་ཟེར་ནས་ཀློག་གི་ཡོད་མ་རེད། ནོར་རེད། ཨེཊ། ཨེཊ། ཨོ་ཡ། ཨེ། ཨ། ཁྱད་པར་འདུག་བ། ཨེཊ། འདི་འདྲ་ཞིག་ཀློག་ཐུབ་དགོས་རེད། ད་འདི་ཤེས་ཚར་བའི་རྗེས་ལ་གཞན་པ་ཚང་མ་འདྲ་བོ་འདྲ་བོ་ཞིག་རེད། དཔེར་ན་ད་འདི་ནི་མར་ཞིག་འདྲ་བ་ན་GRADE འདི་ལ་ཡང་འདི་དབྱངས་གཉིས་འདུག་བ། ཨེ་གཅིག་དང་ཨི་གཅིག་འདི་གཉིས་ཆ་དེ་དབྱངས་ཡིག་རེད་བ། ཡིན་དུས་ང་ཚོ་ཚིགས་བཅད་གཅིག་གི་ནང་ལ་དབྱངས་ཡིག་གཉིས་མཐོང་གི་ཡོད་དུས་དབྱངས་ཕྱི་མ་དེ་བེད་སྤྱོད་མེད་པ་བྱས། དབྱངས་དང་པོ་དེ་དབྱངས་ཡིག་རིང་ང་བྱས་ནས་འགྲོ་ན། Great། Great ཟེར་ནས་འགྲོ་རེད་བ། Great ཟེར་ནས་འདི་འདྲའི་ཅིག་འགྲོ། དེ་ནི་ད་དོན་དག་དེ་ང་ཚོ་དམིགས་བསལ་ལ་མ་གོ་བ་ཅི་ར། ate ཟེར་ན་ཟ་བའི་གི་སྡེ་པ་ར་ཟོས་པ་རེད་བ། ཟ་ཚར་བ། Grade ཟེར་དུས་འདི་འགྲོ་རེད་བ། ག་རེ་ཟེར་ན་ཐོབ་ཐང་འགྲོ། སྐར་མ་ཐོབ་ཐང་རེད་བ། Grade། འདི་ཅི་ར་ད་འདི་ལ་དེ་ག་ནང་བཞིན་གྱི་དེ་ ཡི་གེ་གི་དང་ཤོས་མཐོང་ཡ་དེ་ག་དུས་ན་སྒྲ། སྒྲ་ལེན་བྱེད་ཀྱི་དེ་རེད། ཨ་ནི་དབྱངས་ཡིག་དེ་སྒྲ་ཁྲིད་བྱེད་རེད། རྗེས་འཇུག་དེ་སྒྲ་མཚམས་འཇོག་བྱེད་རེད། ད་ཡིན་གཅིག་མིན་གཅིག་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་ལ་ཡིན་ན་ང་ཚོ་གི་M་ཟེར་ན་མ་རེད་བ། མ། མ་གི་སྒྲ་འགོ་བཙུགས། དེ་ལ་དབྱངས་ཡིག་དེ་ལ་དབྱངས་ཡིག་གཉིས་འདུག་བ། གཉིས་ཡོད་དུས་དང་པོ་དེ་རིང་ང་ཀློག་ཕྱི་མ་དེ་བེད་སྤྱོད་མེད་པ་བྱས་ནས་དང་པོ་དེ་ག་རེ། ཨེ་རིང་བའི་གི་སྒྲ་གདངས་དེ་ཨེ་ཟེར། ད་དེ་ལ་M་མ་དེ་ལ་ཨེ་གི་ཁྲིད་དགོས་རེད། ཨ་ནི་མེ། རྗེས་འཇུག་ཌི། མེཌ། མེཌ། ཨོ་ཡ་དེ་འདྲ་བྱས། དེ་འདི་དེ་ག་ནང་བཞིན་གྱི། དེ་ལ་S་དང་H་གཉིས་བསྡམས་པའི་གི་སྒྲ་གཅིག་ཆགས་ཀྱི་ཡོད་ཤ། འདི་ཁྱེད་རང་གིས་སྦྱངས་མེད་པ་ཡིན་ན་བསླབ་ཚན་སྔ་མ་ནང་ལ་ཡོད་རེད། ཨ་ནི་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཟེར་ནས་ཅིག་ཡོད་རེད་རེད་བ། ཡི་གེ་གཉིས་འདུས་པའི་ང་ཚོ་བོད་ཡིག་ལ་ཡིན་ན་ཡོད་རེད་བ། གཉིས་འདུས་ཀ་དང་ར་བཏགས་བརྒྱབ་པའི་ཀ་ར་བཏགས་ཀྲ་ཟེར་ནས་ཡོད་རེད་བ། དེ་འདྲ་འགྲོ་ཀ་ཡ་བཏགས་ཀྱ་ཟེར་ནས་ཡི་གེ་གཉིས་འདུས་ཀྱི་སྒྲ་གདངས་གཅིག་ཆགས་བསྡད་ནས་ཡོད་རེད་བ། འོ་དེ་ག་ནང་བཞིན་གྱི་ཨིན་ཇི་ནང་ལ་ད་ག་རང་རེད། དེ་ཚོ་མདོག་གཞན་འགྲོ་འདུག་རེད། S་དང་H་གཉིས་བསྡམས་པའི་གི་ཤ་ཅིག་ཡོད་རེད་བ། ཤ་ཅིག་ནི་འདི་ལ་དབྱངས་རིང་བ་ཨེ་གི་ཁྲིད། ཨ་ནི་ཁ། རྗེས་འཇུག་ཁ་ཡི་མཚམས་བཞག་ཡ་རེད། ནི་ཨི་དེ་བེད་སྤྱོད་མེད་པ་བྱས་ནས་བཞག་ཡ་རེད་བ། ཤེག་ཤེག་འོ་ཡ་ཤེག་ལབ་ཡོད་མ་རེད་ད། ཤེག་ལབ་ཡོད་མ་རེད་ད། ཤེག་འོ་ཡ། ད་ག་ནང་བཞིན་གྱི་རང་བ་ལ་འདུག་དེ་མ། མ་བྱས་དེ་ལ་ཨ་ནི་ཨེ་ཡི་ཁྲིད་རྗེས་འཇུག་ལ་ཡི་མཚམས་བཞག L་དེ་ལ་རེད་བ། མེལ་ཟེར་རེད་བ། མེལ་ཟེར་འདི་འདྲ་བྱས། འདིའི་རྗེས་ལ་ཧྥ། F་དེ་ཧྥ་རེད་བ། ཕ། ང་ཚོ་བོད་ཡིག་གི་ནང་གི་ཕ་ཟེར་ཡ་དེ་ལས་མེད་ད། པ་ཕ་བ་མ་ཟེར་གྱི་ཕ་ཟེར་ཡ་དེ་ད་ག་རང་མ་རེད། ཧྥ། ཧྥ་ཟེར་ནས་ད་དེ་སློབ་ཚན་ད་ལྟ་བསླབ་དགོས་ཀྱི་ཡོད་མ་རེད། ད་ང་ཚོ་འགྲོ་ཚར་བ། ཧྥ། འདི་ལ་ཨེ་དབྱངས་རིང་བ་ཨེ་གི་ཁྲིད་འདི་ལ་ཁ་གི་མཚམས་བཞག་ཧྥེག་ཧྥེག་ཨོ་ཡ་ད་མ་འདུག་བ། འདི་ལ་དེ་ག་ནང་བཞིན་ད་འདི་ཚིག་འདི་ཚོ་ཚང་མ་ཡིད་ཆེས་ཀྱི་མང་ཆེ་ནེམ་ནེམ་ནེམ་རོ་ལ་ནེམ་ནེམ་རང་ལ་ཨེ་ཡོད་མ་རེད་བ། འདི་ལ་ནེམ་རང་ལ་ནེམ་ལ་ནེམ། ན་བྱས་འདི་ལ་དབྱངས་ཨེ་གི་ཁྲིད་རྗེས་འཇུག་མ་ཡི་མཚམས་བཞག་འདི་ཚང་མ་འདི་བེད་སྤྱོད་མེད་པ་བྱས། འདི་ཚང་མ་བེད་སྤྱོད་ཡོད་མ་རེད་རེད་བ། ཚང་མ་བེད་སྤྱོད་མེད་པ་བྱས། འདི་ལ་ནེ་མི་ཧྥེ་ཁི་མེ་ལི་ཤེ་ཁི་ཟེར་འདི་འདྲ་ཟེར་རྒྱུ་མེད་རེད། འདི་ལ་མཚམས་བཞག་འགྲོ་གི་ཡོད་རེད་རེད་བ། འདི་ལ་གལ་སྲིད་ཁྱེད་རང་འདི་ལ་མཚམས་མ་བཞག་ཧྥེ་ཤེ་ཁི་ལབ་པ་ཡིན་ན་ཨ་ནི་དབྱངས་ཨི་འདི་བེད་སྤྱོད་བཏང་གི་ཡོད་རེད། ཁྱེད་རང་གིས་དབྱངས་ཨི་འདི་བེད་སྤྱོད་བཏང་གི། འདི་ལ་ང་ཚོ་ཚང་མ་དབྱངས་ཨི་བེད་སྤྱོད་མེད་པ་ཞིག་བཞག་གི་ཡོད་བ། བེད་སྤྱོད་མེད་པ་ཞིག་བྱས་ཙང་འདི་ལ་ན་ཨེ་རྗེས་འཇུག་མ་ནེམ། ནེམ་ཟེར་ན་ཨོ་ཡ་འདི་བྱས། ད་འདིའི་རྗེས་ལ་སྡེ་ཚན་གཉིས་པ་དེ་ཨེ་དང་ཨའི། ཨེ་དང་ཨའི་གཉིས་མཉམ་དུ་སླེབས་པ་ཨེ་དེ་སྔོན་ལ་ཡོད་དུས་ཨེ་དེ་སྒྲ་རིང་བ་ཀློག་ཨ་ནི་ཨའི་དེ་བེད་སྤྱོད་མེད་པ་བྱས་ནས་བཞག་ཡ་དེ་རེད། འདི་ཡང་ཚིགས་བཅད་གཅིག་གི་ནང་ལ་དབྱངས་གཉིས་ཡོད་པ་ཡིན་ན་དབྱངས་སྔ་མ་དེ་སྒྲ་རིང་བ་ཀློག་ཕྱི་མ་དེ་བེད་སྤྱོད་མེད་པ་བཞག་ཟེར་གྱི་ཁྲིམས་ད་ག་རང་རེད་རེད་བ། དཔེར་ན་འདི་ལ་AID། ད་འདི་བེད་སྤྱོད་འདི་ལ་བསམ་བློ་ཁོ་རང་བཏང་རྒྱུ་མེད་རེད། ཕར་གཡུག་བཞག་དགོས་རེད། བསམ་བློ་ཁོ་རང་བཏང་རྒྱུ་མེད་རེད་བ། ཨེ་འདི་ལ་རྗེས་འཇུག་ཌི་མཚམས་བཞག་ཨེཌ། ཨེཌ། ཨོ་ཡ། ཨེཌ་ཟེར་དུས་རོགས་རམ་བྱེད་པ་རེད་བ། ཨ་ནི་ཨེམ་གཅིག་པ་རེད་བ། ཨེ་ཨ་ནི་མ། ཨེམ། ཨེམ་ལབ་ཡོད་མ་རེད། ཁ་ཤས་འདི་ལ་ཨེམ་རོ་ལབ་ཀྱི་འདུག་ཨེམ་ལབ་ཡོད་མ་རེད། ཨེམ། ཨེམ་ཟེར། ཨོ་ཡ། དེ་ནི་དེ་ག་ནང་བཞིན་གྱི་ཕུ། ཨ་ནི་ཨེ་གི་ཅིག་འདི་ཕར་བསམ་བློ་ཁོ་རང་མ་བཏང་ཕར་གཡུག་བྱས་ཌི། ཕུ། ཨེ། ཕེ་ཆགས་ཀྱི་རེད་བ། ཕུ། ཨེ། ཕེ། ཌི། ཕེཌ། ཕེཌ་ཟེར་ནས་ཕེཌ་ཟེར་དུས་ཕེ་གི་འདི་གི་འདས་ཚིག་རེད་བ། ཕེ་ཟེར་དུས་གླ་སྤྲད་པ། ཕེ་ཟེར་དུས་གླ་སྤྲད་པ་རེད་བ། སྒོར་མོ་སྤྲད་པ་ཟེར་བ་ལ་སྤྲད་པ། འདི་གི་འདས་ཚིག་ཕེཌ། ཨོ་ཡ། དེ་ག་ནང་བཞིན་གྱི་ད་དེ་ལ་མ་ཨེ་འདི་ལ་བེད་སྤྱོད་མེད་པ་བྱས་ལ་གི་མཚམས་བཞག་ན་མེལ། མེལ་ཟེར་ན་ཡི་གེ་ཟེར་གྱི་ཡོད་རེད་བ། ང་ཚོ་བཏང་ཡིག་ཕར་ཡི་གེ་བཏང་གི་ཡོད་བ། འདི་ཐོག་ལ་གལ་སྲིད་ཨི་ཅིག་ཡོད་པ་ཡིན་ན་དེ་རིང་ཁ་སང་སྐད་གྲགས་ཚ་བའི་གི་ཨི་མེལ་ཟེར་ཡ་དེ་རེད། ཨི་ཟེར་དུས་ཨིན་ཊར་ནེཊ་རེད་བ། ཨིན་ཊར་ནེཊ་དྲ་རྒྱ་གི་ཡི་གེ་ཟེར་གྱི་ཡོད་རེད། དྲ་རྒྱ་བརྒྱུད་ནས་བཏང་ཡ་གི་ཡི་གེ་དེ་ལ་ཨི་མེལ་ཟེར་གྱི་རེད་བ། མེལ། འདི་རྗེས་ལ་ད་འདི་ཚོ་ཚང་མ་གཅིག་པ་རེད་བ། ཊི་ཨེ་འདི་བེད་སྤྱོད་མེད་པ་བྱས་ཨེལ་ལ་ཡི་མཚམས་བཞག་ཊེལ། ཊེལ་ཟེར་དུས་རྔ་མ་ཟེར་གྱི་ཡོད་རེད་བ། དེ་ནི་ཕེན། ཕུ་ཨེ་འདི་གཉིས་སྒྲ་ཁྲིད་སྟངས་གཅིག་པ་རེད་བ། ཕེ་རྗེས་འཇུག་ཁ་ཁ་རེད་ན། ཕེན། ཕེན་ཟེར་ན་ན་ཟུག་རྒྱག་པ་རེད་བ། ཨ་ནི་ཝ། ཝེཊ། ཝེཊ། ཨོ་ཡ། ཝེཊ་ཟེར་གྱི་འདུག་ཝེཊ་ཟེར་ནས་འདི་འདྲ་བྱས། ད་འདིའི་རྗེས་ལ་དེ་ང་ཚོ་གི་འདི་དེ་ཁ་ཁ་ཡོད་རེད་བ། འདི་དེ་ཁ་ཁ། འདི་ཁ་ཁ་ག་རེ་ཡོད་ཟེར་བ་ན། གལ་སྲིད་ཁྱེད་རང་གིས་ཨེ་དང་ཝའི་གཉིས་དེ་མཉམ་དུ་མཐོང་གི་ཡོད་པ་ཡིན་ན་འདི་ལ་ཨ་ནི་ཨེ་ཟེར་ནས་སྒྲ་ཀློག་དགོས་ཀྱི་རེད་ཟེར། ཚིག་གཅིག་རེད་བ། ཨེ་ཟེར་ནས་སྒྲ་ཀློག་དགོས་ཀྱི་རེད་ཟེར། འདི་ཨེ། ད་གལ་སྲིད་ང་ཚོས་ད་གིན་ལབ་པ། ཚིག་གཅིག་གི་འདི་ནང་ལ་ག་རེ་ཟེར་ན། ཚིགས་བཅད་གཅིག་གི་ནང་ལ་དབྱངས་གཅིག་མ་གཏོགས་མེད་པ་ན་དབྱངས་དེ་ཐུང་བ་རེད་ཟེར། འདི་སྤྱི་ཡི་ཁྲིམས་རེད་བ། ད་འདི་རུ་གལ་སྲིད་ཝའི་ཡོད་རྒྱུ་དེ་ཚོ་ལ་དམིགས་བསལ་ཡོད་རེད་བ། ཝའི་ཡོད་རྒྱུ་དེ་ཚོ་དམིགས་བསལ་བྱས། འདི་ལ་ནི་ཌི་ཨེ་ཝི་ཟེར་ན་སྤྱིར་བཏང་འདི་ལ་CVC་གི་ཚིག་རེད་བ། CVC། CVC དེ་ལ་གསལ་བྱེད་vowel གསལ་བྱེད་རེད་བ། Consonant vowel consonant གསལ་བྱེད་དབྱངས་གསལ་བྱེད་ཀྱི་ཚིག་རེད་བ། གསལ་བྱེད་དབྱངས་གསལ་བྱེད་ཀྱི་ཚིག་རེད། ཡིན་ན་ཡང་འདི་ལ་Y དེ་ལ་ང་ཚོ་གང་ག་བྱེད་AY ཡོད་དུས་ག་དུས་ཡིན་ན་ག་རེ་A ཡིན་ག་རེ་A རིང་བའི་གི་སྒྲ་འགྲོ་ཡ་རེད། འདི་ལ་dr a day day ཨོ་ཡ་day ཅེས་ད་དེ་ལ་Sunday Sunday ཟེར་བ་དེ་རེད་བ། ཨ་ནི་pay ཕུ་ཕུ་རེད་བ། ཕུ་a pay ཨོ་ཡ། Say pay ཟེར་དུས་སྤྲད་པ། Say say ཟེར་དུས་བཤད་པ་ལབ་པ། Way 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 ཟེར་དུས་ལམ་ཟེར་གྱི་རེད་བ། ལམ། Play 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 ཟེར་དུས་རྩེད་མོ་རྩེ་བ། Pray pray ཟེར་དུས་གསོལ་བ་སྨོན་ལམ་བཏབ་པ་རེད་བ། འདི་རེད། ད་དེ་རིང་གི་སློབ་ཚན་དེ་དེ་འདྲ་ཅིག་བྱས། ད་དེ་འདྲ་འགྲོ་གི་ཚིག་མང་པོ་ཞེ་པོ་ཅིག་ཡོད་རེད་བ། ཚིག་མང་པོ་ཞིག་ཁྱེད་རང་གིས་དེ་འདྲ་གི་སྐོར་ལ་ཡག་པོ་ཞིག་སྦྱང་བ་ཡིན་ན་ད་ལྟ་དབྱངས་ཡིག་གི་དབྱངས་རིང་ཐུང་གི་འདི་སྤྱིའི་གི་ཁྲིམས། ང་ཚོ་བོད་ཡིག་ལ་ཡིན་ན་ཀློག་སྟངས་དེ་ལས་སླ་པོ་ཞེ་པོ་ཅིག་རེད་བ། ཀློག་སྟངས་དེ་ལམ་སང་ཅིག་ཤེས་ཀྱི་ཡོད་རེད། དབྱིན་ཇི་ལ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཁྲིམས་སྟབས་བདེ་ཤོས་ཅིག་དེ་རེད་ད། དབྱངས་རིང་ཐུང་གི་ཐོབ་ཐང་གི་ཁྲིམས་སྟབས་བདེ་ཤོས་ཅིག་དེ་མ་གཏོགས་grade D ཟེར་ནས་ར་དེ་ནས་ཀློག་སྲིད་ཀྱི་རེད་བ། ད་ཁྲིམས་སྟབས་བདེ་ཤོས་ཅིག་དེ་རེད་ད། དབྱངས་ཚིགས་བཅད་གཅིག་གི་ནང་ལ་དབྱངས་ཡིག་གཉིས་ཡོད་པ་ནི་དབྱངས་དང་པོ་དེ་དབྱངས་རིང་ལ་ཀློག་ཕྱི་མ་དེ་བེད་སྤྱོད་མེད་པ་བཞག་ལབ་ཀྱི། ཨ་ནི་ཁྲིམས་སྟབས་བདེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། གལ་སྲིད་འདི་ཡག་པོ་ཅིག་སྦྱང་བ་ཡིན་ན་ཨ་ནི་ཁྱེད་རང་གི་དབྱིན་ཇི་གི་ཀློག་སྟངས་ད་40%་ཟེར་ཡོད་རེད། 50 60་ཁྱེད་རང་གིས་ད་ཕལ་ཆེར་ཅིག་ཀློག་ཤེས་པའི་གི་རྣམ་པ་ཅིག་རེད། རེད་བ། དེ་ཡི་ནང་ལ་ད་སྐབས་ཐོག་སྐབས་ཐོག་སྐབས་ཐོག་རྒྱལ་ཁབ་ཁག་ཁག་གི་ཚིག་དེ་ནི་སྐད་ལེབ་ནས་ཀློག་སྟངས་མ་འདྲ་བ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ཚོ་ཡང་སྐབས་ཐོག་སྐབས་ཐོག་སྦྱང་ཡ་རེད་མ་གཏོགས་ཁྲིམས་ཟེར་གྱི་ཡོད་མ་རེད། ད་ཁྲིམས་ཡོད་རྒྱུ་རེད། དེ་ཚོ་དེ་འདྲ་སྟབས་བདེ་མོ་ཅིག་ནས་ཆགས་ཡ་དེ་འདྲ་རེད། རེད་བ། ལགས་སོ། ཨ་ནི་ཐེངས་གཅིག་མི་སློབ་ཚན་ནང་མཇལ་ཆོག་ལྷན་རྒྱས་སྐུ་ཁམས་བཟང་།